འཇིག་རྟེན་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྙན་དུ་ཕུལ་ནས། ད་དེ་རིང་དེ་སྐལ་བཟང་དབང་འདུས་ལགས། ཨེ་ལི་ན་སྐུ་ཚབ། ད་ག་ནང་བཞིན་བསྟན་འཛིན་རྡོ་རྗེ་ལགས་དང་། ཨ་ནི་ཤེས་རིག་གི་ལས་བྱེད། ཕྱི་འབྲེལ་གྱི་ལས་བྱེད་གཅིག་གཉིས་ཕེབས་ཤག་ཨ་ནི་ཕ་མ་འཐུས་མི་ཚང་མ་ལ་ཡང་ཤེས་རིག་ལས་ཁུངས་ཚབ་ཞུས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངས་ཁྱེད་རང་ཚོ་ལ་ངོ་སྤྲོད་གནང་རོགས་ཞུ་ཡ་དེ་གནད་འགག་ཅིག་ཆགས་ཡོད་རེད། ད་ལྟ་དེ་གཅིག་གསལ་པོ་རང་ཆགས། ས་གནས་རེ་ནས་གཉིས་གཉིས་ཡོད་རེད་པ། ད་ག་ནང་བཞིན་ཚང་མས་ཤེས་རིག་གི་ཕེབས་ཞུས་པ་གཞིར་བཟུང་ཚང་མ་འདུག་ཕེབས་གནང་བ་དེ་དཔེ་ཡག་པོ་རེད། ཐུགས་རྗེ་ཆེ་གནང་། ད་ད་གིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཕ་མའི་ཚོགས་ཆུང་ཐོག་ལ་2015ནས་གང་གང་གནང་བ། ཟབ་སྦྱོང་ག་རེ་ག་རེ་ཕུལ་བ་ཆ་ཚང་ཅིག་མར་གསུངས་གནང་སོང་བ། ད་སྤྱིར་བཏང་འཛམ་བུ་གླིང་ག་པར་བལྟས་པ་འདྲ་བྱས་ན། དགེ་རྒན་ཕ་མ་ཚོགས་ཆུང་ལ་ཟབ་སྦྱོང་དེ་འདྲའི་ཕུལ་བསྡད་མཁན་དེ་ངས་ཤེས་ཀྱི་མེད་ན་ནི་གང་ཤེས་མ་གཏོགས། ཕལ་ཆེར་བོད་མི་སྒྲིག་འཛུགས་ཟེར་ན་མི་འདུག་ང་རང་ཚོ་གི་འདིའི་ནང་ལ་དམིགས་བསལ་ཞེ་པོ་ཅིག་རེད་ཤག་བསམ་དྲན་གྱི་འདུག་ཕལ་ཆེར་ཆ་ཨ་ཡེ། དགེ་རྒན་ཕ་མའི་ཚོགས་ཆུང་ལ་ཟབ་སྦྱོང་ཕུལ་བསྡད་ཡོད་པས། སྐལ་བཟང་ལགས། ཅང་ཡིན་གྱི་མ་རེད། ད་ནང་བཞིན་དགེ་རྒན་ཕ་མའི་ཚོགས་ཆུང་གི་འགན། ད་ད་གིན་བསྟན་འཛིན་རྡོ་རྗེ་ལགས་གསུངས་པ་ནང་བཞིན་དངོས་གནས་དྲང་གནས་སློབ་གྲྭ་དང་ཕ་མ་གི་ཟམ་པ་ནང་བཞིན་འགན་ཆེན་པོ་ཅིག་བཞེས་བསྡད་པ་རེད་པ། ད་2015ནས་ཟབ་སྦྱོང་ཕུལ་ཡག་འགོ་བཙུགས་པ་རེད་དེ། དགེ་རྒན་ཕ་མ་ཚོགས་ཆུང་ཟེར་ཡག་དེ་ད་གནའ་སྔ་མོ་ནས་ཡོད་རེད་ལབ་ན། བོད་པའི་སྤྱི་ཚོགས་ནང་ལ་1960 70 80 90 2000། ད་ང་ཚོ་གྲངས་དེ་བོད་སློབ་འཛིན་ཚོགས་ཀྱི་ནང་ལ་ལས་ཀ་བྱས་ནས་རྒན་འཁོགས་ཆགས་མཁན་རིགས་དེ་ད་མེ་ཌམ་བསོད་ནམས་ཆོས་སྒྲོན་ལགས་མཁྱེན་གྱི་རེད། དེའི་སྐབས་དེ་འདི་འདྲའི་ཟབ་སྦྱོང་དང་འདི་འདྲའི་གི་ག་ཚོད་རེད་ཅིག་ཕ་མའི་སྤུ་གུ་ལ་སྐྱོང་སྟངས་ཟེར་ཡ་སོགས་པ། བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་ནས་ཟབ་སྦྱོང་དེ་འདྲའི་ཕུལ་བསྡད་པ་རྩ་བ་ཉིད་ནས་མེད་བསམ་དྲན་གྱི་འདུག་ད་ད་ཆ་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་རོགས་ཚོགས་རག་ཨ་ནི་ཟབ་སྦྱོང་ཕུལ། ཐ་ན་སྤུ་གུ་སྐྱོང་སྟངས་ཡིན་ཅིག་ཟབ་སྦྱོང་། ཧ་ལས་པ་རེད་པ། དེ་འགྲོ་སོང་ཡང་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། ད་ཐབས་ཤེས་སྣ་ཚོགས་ཅིག་བཏང་ནས་བོད་མི་སྒྲིག་འཛུགས་ཀྱི་མཐུན་འགྱུར་དེ་འདྲ་བྱ་བསྡད་པ། ད་བྱ་བའི་ཁ་ལ་སྔར་ལས་ལྷག་པ་ཅིག་བྱེད་ཐུབ་ཡག་གི་དགོངས་པ་ཅིག་བཞེས་ནས་གནང་རྒྱུ་རེད་པ། སྔོན་མ་འདི་འདྲས་མེད་པའི་སྐབས་ལ་ད་ག་དུས་ཡིན་ན་ངའི་འཚོ་བ་ནང་ད་ང་དགེ་རྒན་བྱས་སློབ་སྤྱི་བྱས་མི་ཚེ་སྐྱེལ་མཁན་བྱས་ཙང་དགེ་རྒན་ཕ་མའི་ཚོགས་ཆུང་ལྷག་པར་དུ་ཉིན་སློབ་ལ་གཞིས་ཆགས་ཁག་གི་ཉིན་སློབ་ལ་ཧ་ལས་པའི་འགན་ཆེན་པོ་ཅིག་འགའ་ཤས་ལོ་10་15གནང་མཁན་ཡོད་རེད། ཕ་མ་འཐུས་མི། འགའ་ཤས་ལོ་གཉིས་གསུམ་ཨ་ནི་བརྗེ་པོ་ཐེབས་མཁན་དེ་འདྲ་ཡོད། འགའ་ཤས་དངོས་གནས་ད་ལོ་མང་པོ་ཞེ་པོ་ཅིག་ཕ་མ་འཐུས་མི་གནང་ནས་གསོལ་ཕོགས་དང་གང་གང་ཡོང་བར་དང་བླངས་བསྡད་ནས་སྐུ་ལས་སྐྱོན་མཁན་དེ་འདྲ་ཡང་དཔེ་མང་པོ་བྱུང་བ་རེད། དེ་ཙང་ད་ཕ་མ་འཐུས་མི་དེ། ད་ལྟ་2015ནས་ཟབ་སྦྱོང་ཕུལ་ཡ་དང་འདི་བྱས་པ་རེད་མ་གཏོགས་ད་གིན་ངས་ཞུས་པ་ནང་བཞིན་གནའ་སྔ་མོ་ནས་ཡོད་རེད། མཁྱེན་སོང་ཨ། ཁོ་རང་ཚོ་གིས་ཅིག་ལྷག་པར་དུ་ཉིན་སློབ་ནང་ལ་ཕ་མ་འཐུས་མི་གི་འགན་དེ་ཧ་ལས་པ་འགན་ཆེན་པོ་རེད། སློབ་གྲྭའི་ནང་ལ་དགེ་སྐྱོར་ག་འདྲ་བཏང་པ་འདྲ་བྱས་ན་ཕ་མ་འཐུས་མི་གི་མཐུན་འགྱུར་སྦྱར་དགོས་ཡ། ཕ་མ་འཐུས་མི་གི་ཨ་ནི་འདིའི་ཐོག་ལ་འགན་འཁུར་དགོས་ཡ། མེད་པ་མེད་ཐབས་མེད་པ་ཞིག་ལྷག་པར་དུ་ཉིན་སློབ་ནང་ལ་གཏན་འཇགས་སློབ་གྲྭ་ལས་ལྷག་ཉིན་སློབ་ནང་དེ་ཙང་ཕལ་ཆེར་ 2005་6་ཡིན་ན་ད་10་ཡིན་ན་ང་ཡག་པོ་རང་དྲན་མི་འདུག་ཨཧམ་ད་བཱད་ལ་རྒྱ་གར་གྱི་IIM། ད་རྒྱ་གར་ནང་རྩིས་རིག་དེ་འདྲའི་Management Institute དེ་འདྲ་ཡོད་རེད་བ། འདི་གི་རྩིས་རིག་གཅིག་ནང་ལ་ཨ་ནི་བོད་སློབ་འཛིན་ཚོགས་ཀྱི་ང་ཚོ་སློབ་སྤྱི་གསུམ་རེ་བཞི་རེ་ཅིག་དམིགས་བསལ་གྱི་བདུན་ཕྲག་གཅིག་ཊེ་ནིང་ཟབ་སྦྱོང་བཏང་སོང་བ། འདིའི་སྐབས་དེ་སློབ་སྤྱི་ཚང་མ་གི་ད་ཁོ་རང་ཚོ་གི་སློབ་སྤྱི་རེ་གི་སོ་སོ་སོ་གི་ཐུན་མོང་མ་ཡིན་པ་སོ་སོ་སོ་སློབ་གྲྭ་ལ་གང་ག་གཞན་དང་མ་འདྲ་ཞིག་ག་རེ་བྱེད་ཀྱི་ཡོད། བཀའ་འདྲི་གནང་བའི་སྐབས་ལ་ད་ང་ཚོ་བོད་སློབ་འཛིན་ཚོགས་སློབ་སྤྱི་བཞི་ལྔ་ཅིག་ཡིན། ང་ཚོ་རེ་སོ་སོ་སོ་སློབ་གྲྭ་གི་ད་དེ་བཤད་དགོས་པའི་སྐབས་ལ་ངས་ག་རེ་བཤད་པ་ཡིན་ཟེར་ན། དགེ་རྒན་ཕ་མའི་ཚོགས་ཆུང་སྐོར་ཞུས་པ་ཡིན། ཁ་སང་ང་རང་གི་ཚོར་བ་ལ་ད་སློབ་གྲྭ་ཚང་མ་ལ་མེད་པ་ཅིག་ང་ཚོ་བོད་པའི་སློབ་གྲྭའི་ནང་ལ་འདི་ཡོད་བསམ། སེམས་པའི་ནང་ལ་ཚོར་བ་ཆེན་པོ་ཅིག་ཡོད་ཙང་ངས་ཞུས་པ་ཡིན། ལྷག་པར་དུ་ལྷོ་ཕྱོགས་ཀྱི་ཉིན་སློབ་ཀྱི་ད་དགེ་རྒན་ཕ་མ་ཚོགས་ཆུང་། ལྷག་པར་དུ་ཕ་མ་ཚོགས་ཆུང་ཟེར་གྱི་རེད། འགན་བཞེས་སྟངས་དེ་མ་འདྲ་དྲགས་བྱུང་། དཔེ་མཚོན་ཆུང་ཆུང་བཞག་པ་འདྲ་བྱས་ན། ཕ་མ་འཐུས་མི་མཚམས་རེ་མཚམས་རེ་ཞལ་རས་བསྟན་ཡ་དེ་མ་རེད་ད། གཞིས་ཆགས་ཁག་གི་ཕ་མ་འཐུས་མི་དེ་ཚོ་ཞོགས་ཀས་ཆུ་ཚོད་8་པ་ནས་སློབ་གྲྭར་ཕེབས་ཚར་གྱི་རེད། ཉིན་གུང་ཞལ་ལག་གྲ་སྒྲིག་བྱེད་ཡ། སློབ་གྲྭའི་ད་པར་ཡིག་ཚད་བཏང་གི་ཡིན་ན། ཨ་ནི་དགེ་རྒན་དེ་ཚོ་ད་ཆུ་ཚོད་2-3་འཛིན་གྲྭ་ནང་ལངས་བསྡད་དགོས་ཙང་ཁོ་རང་ཚོ་གསོལ་ཇ་རྒྱག་གི་རེད། དེ་དང་དེ་བཞིན་པ་སློབ་གྲྭའི་མཛད་སྒོ་ག་འདྲ་བྱས་ན་ཕ་མ་འཐུས་མི་ཚོ་གིས་འགན་འཁུར་བའི་ཐོག་ནས་ཉིན་གུང་ཞལ་ལག་དེ་དང་དེ་བཞིན་པ་ད་མཐུན་འགྱུར་ག་རེ་བྱ་དགོས་ན་ཕ་མ་འཐུས་མི་གིས་འགན་བཞེས། ད་སློབ་གྲྭའི་ནང་ད་གིན་ཞུས་པ་ནས་ཆུ་ཚོད་8་པ་ནས་ཕེབས། ཞལ་ལག་བཟོ་ཡ་འགོ་ཚུགས། ཉིན་གུང་སྤུ་གུ་ཚོ་ཞལ་ལག་མཆོད་ཚར་སོང་། ཐ་བག་སོ་སོ་སོ་འཁྲུ་ཚུར་སྐྱེལ་བའི་སྐབས་ཚང་མ་རྐང་རྗེས་བརྒྱབ། ཕ་མ་འཐུས་མི་གནང་གི་རེད། ད་ནང་བཞིན་ཕ་མ་འཐུས་མི་གི་ལོ་གཅིག་ནང་ཐེངས་མ་གཉིས་ཡིན་བསམ་དྲན་གྱི་འདུག་ཕ་མ་འཐུས་མི་གི་བཀོད་སྒྲིག་འོག་ནས་ཨ་ནི་ཕ་མ་གཞིས་ཆགས་ཀེམ་ད་ཀེམ་ཀེམ་ཀེམ་ཡོད་རེད་པ། སློབ་གྲྭའི་ཁོར་ཡུག་དེ་གཙང་མ་བཟོ་རེད། ཉི་མ་གཅིག་སྔོན་ལ་ཕེབས། ཁོ་རང་ཚོ་གི་བརྒྱ་དཔོན་དེ་ཚོ་གི་ས་ཆ་བགོ་བཤའ་བརྒྱབ། ཨ་ནི་ཉི་མ་གཉིས་པ་དེ་ལ་ཕ་མ་ཚང་མ། ཕ་མ་རེ་གཉིས་ཙམ་གྱིས་ཨ་ནི་ཁོ་རང་ཚོ་གི་ཕྱག་ལས་ཀ་བྱེད་མཁན་ཡུལ་མི་དེ་འདྲ་བཏང་གི་ཡིན་ན་མ་གཏོགས། ཚང་མས་ཁོ་རང་ཚོ་རང་སྦག་སྦག་དང་ཀར་དང་ཕེབས་ནས། ད་གླིང་ག་ནང་བཞིན་ཀེམ་ཀེམ་ཀེམ་ཕྱག་ལས་གནང་། ཉིན་གུང་ཞལ་ལག་མཆོད། ཉི་མ་ཉིན་གང་སློབ་གྲྭའི་ཁོར་ཡུག་དེ་གཙང་མ་ཡག་པོ་བཟོས་ན། དེ་ངའི་དྲན་ཡག་དེ་ཏག་ཏག་ལོ་གཅིག་ལ་ཐེངས་མ་གཉིས་ཡིན་བསམ་དྲན་གྱི་འདུག་དུས་ཚོད་ང་ཚོས་པར་རྒྱབ་དེ་འདྲ་བྱེད་ཀྱི་ཡོད་རེད། ད་སློབ་གྲྭའི་གི་དུས་དེབ་ནང་བླུག་ཡག་ཆེད་དུ། དེའི་ལོ་རྒྱུས་དེ་ཆ་ཚང་ངས་IIM ཨ་མ་དཱ་བཱད་ལ་བཞུགས་པའི་སྐབས་ལ། ཁོ་རང་ཚོ་ཚོར་བ་ཤུགས་ཆེན་པོ་བྱུང་ནས་འདི་འདྲ་གསུངས་སོང་། དེ་བོད་པའི་སློབ་གྲྭ་ལ་མ་གཏོགས་ཕ་མ་སུས་ཀྱིས་འདི་འདྲ་བྱེད་ཀྱི་རེད། དངོས་གནས་ག་པར་བྱེད་ཀྱི་རེད། ད་འདི་ཡ་ཨིན་ཇི་ནང་ལ་ང་ཚོ་case history ཟེར། case study ཟེར་ན་མི་འདུག་འདི་འདྲ་བཟོ་གི་ཡིན་གསུངས་གནང་སོང་རེད་པ། ད་རྡོག་རྡོག་ངས་ག་ཅི་འདི་དཔེ་མཚོན་ཞུས་པ་རེད་ཟེར་ན། དགེ་རྒན་ཕ་མ་འཐུས་མི་ཟེར་ད་གཙོ་བོ་དེ་ཕ་མ་འཐུས་མི་གི་འགན་འཁུར་ཡ་དེ་རེད་པ། ག་དུས་ཡིན་ན་དེ་ཙང་ཁྱེད་རང་ཚོ་འགན་འཁུར་བ་འདྲ་བྱས་ན་ཧ་ལས་པའི་འགན་ཆེན་པོ་རེད། གནད་འགག་ཆེན་པོ་རེད། ལས་ཀ་དེ་རྩ་ཆེན་པོ་རེད། ད་ལས་ཀ་ག་པར་ཡིན་ན་འགན་འཁུར་མཁན་གཅིག་གིས་དཔེ་ཡག་པོ་འཁུར་མཁན་ཡོད་རེད། འགན་མ་འཁུར་མཁན་གཅིག་གིས་ཁྲལ་བཟོ་འདྲ་བྱེད་མཁན་དེ་འདྲ་ཡོད་རེད་པ། ཚང་མ་གཅིག་ནང་བཞིན་ཡག་པོ་འགན་འཁུར་མཁན་དེ་མེད་པ་དེ་ང་ལས་ལྷག་ག་ཁྱེད་རང་ཚོ་མཁྱེན་གྱི་རེད་པ། འདི་རེད། ད་གིན་ངས་འདེབས་ག་ལ་ཟབ་སྦྱོང་ མང་པོ་ཞེ་པོ་ཅིག་ཕུལ་ཤག་ད་ག་ནང་བཞིན་ཕྲུ་གུ་གསོ་སྐྱོང་བྱེད་སྟངས་ཡིན་ཞིང་། སྐབས་ཅིག་ངས་ཞུ་རྒྱུ་བྱུང་། ཕྲུ་གུ་གསོ་སྐྱོང་བྱེད་མཁན་ཟབ་སྦྱོང་སྤྲད་མཁན་འདི་ཚོ་ཕྲུ་གུའི་ཕ་མ་རེད་པས། ཨང་དང་པོ། གཉིས་པ་དེ་ཕྲུ་གུ་གསོ་སྐྱོང་ཡག་པོ་བྱེད་ཤེས་མཁན་གྱི་མི་སྣ་རེད་པས། ངས་དྲི་བ་དེ་བཏང་སྔོན་མ། ཐུགས་དྲན་གསོས་ཀྱི་ཡོད་ན་མེད་ན། ཕ་མ་མེད་པའི་ཕྲུ་གུ་གི་ཕ་མ་ཕྲུ་གུ་གསོ་སྐྱོང་བྱེད་སྟངས་བསླབ་ཡག་དེའང་ཏོག་ཙམ་ཁག་པོ་འདྲ་ཞིག་མེད་འགྲོ། ཕ་མ་ཡིན་པ་ཙམ་ཞིག་འགྲིག་གི་མ་རེད། ཕ་མ་འདིས་ཕྲུ་གུ་གསོ་སྐྱོང་ཚད་ལྡན་བྱས་ནས་ནང་འདི་གའི་ཕྲུ་གུ་དེ་ཚོ་ཧ་ལས་པ་སློབ་སྦྱོང་ཡག་པོ། སྤྱོད་པ་ཡག་པོ། གང་ཅིའི་ཐད་ནས་དེ་འདྲའི་བཟོ་ཐུབ་མཁན་ཕ་མ་ཡིན་ན་གསོ་སྐྱོང་བྱེད་ཡག་ལམ་སྟོན་བྱེད་ཡག་སྟབས་བདེ་པོ་ཞིག་ཆགས་རེད་པ། སྤྱིར་བཏང་ང་རང་གིས་ད་ཕྱི་བལྟས་ལོག་བལྟས་པའི་སྐབས་ལ་གཞིས་ཆགས་ཁག་ལ་ཕ་མ་སློབ་སྦྱོང་གཅིག་ཀྱང་མེད་མཁན་དེ་འདྲས། ཕ་མ་གིས་ཕྲུ་གུ་ལ་ལྟ་སྐྱོང་དེ་འདྲའི་སློབ་སྦྱོང་དེ་གལ་ཆེན་པོ་ཡིན་པ། ཕ་མ་གཅིག་ཡོད་རེད། ཨ་མ་ལགས་གཅིག་པཱ་ལགས་དེ་ཡང་རྒན་ཞེ་དྲག་མ་མཁྱེན་མཁན་དེ་འདྲ་ཡོད་པ། ང་ཚོ་ཅིག་ཁྱིམ་ཚང་ཚང་མ་ལ་ཡོད་རེད་པ། འགའ་ཞིག་པཱ་ལགས་ཞེ་པོ་བྱས་བསྡད་མཁན། ཡང་ཨ་མ་ལགས། ཡང་ཨ་མ་ལགས་ཧུར་ཐག་འབད་ཐག་ནང་པཱ་ལགས་དེ་སྣང་མེད་ཞུ་མཁན་ཨ་མ་ལགས་གཅིག་ཡོད་རེད། ཨ་མ་ལགས་དེ་གིས་སྐུ་རྐྱང་སྐུ་ལས་འདི་འདྲའི་བརྒྱབ་ནས་ཞིང་ཁ་བཏབ། འོ་མ་བཙོང་བྱས་ནས། བུ་མོ་གཅིག་ཆ་ཊར་ཌི་ཨེ་ཀའུན་ཊེན་ཊི་བཟོས་རེད། བུ་གཅིག་དང་བུ་མོ་གཅིག་གཉིས་ཆ་ཨེམ་ཆི་བཟོས་རེད། ཨ་མ་ལགས་དེ་སློབ་སྦྱོང་ཁྱོན་ཡོད་མ་རེད། སློབ་གྲྭ་འགྲོ་མ་མྱོང་མཁན་དེ་འདྲ། ངས་དཔེ་མཚོན་དེ་ག་ཅིག་ཞུ་གི་རེད་ཟེར་ན། ཕ་མ་སློབ་སྦྱོང་ཅི་ཡང་མེད། ཟབ་སྦྱོང་དེ་འདྲའི་འདྲ་པོ་རག་མ་མྱོང་། ཡིན་ན་ཡང་ཨ་མ་ལགས་དེ་གི་སློབ་སྦྱོང་དང་སྤྱོད་པ་གལ་ཆེན་པོ་ཡིན་པ། ཨ་མ་ལགས་ཁོ་རང་གཅིག་པོ་གི་སྐུ་ལས་བསྐྱོན་ནས། བུ་གཅིག་དང་བུ་མོ་གཅིག་ཨེམ་ཆི། MBBS། བུ་མོ་གཅིག་ཆ་ཊར་ཌི་ཨེ་ཀའུན་ཊེན་ཊི། བུ་མོ་དེ་ཕལ་ཆེར་བོད་པའི་སྤྱི་ཚོགས་ནང་ལ་ཆ་ཊར་ཌི་ཨེ་ཀའུན་ཊེན་ཊི་ཐོན་མཁན་ཕལ་ཆེར་དང་པོ་རེད། དེ་ངས་ག་ཅིག་ཞུ་ཐུབ་པ་ད་ཁོ་རང་ཚོ་ངའི་སི་ཊུ་ཌེན་ཊི། སློབ་གྲྭ་ཐོན་ནས་ག་རེ་ག་རེ་ཆགས་པ་དེ་ང་ཚོ་བལྟས་བསྡད་པའི་སྐབས་ལ་དངོས་གནས་དྲང་གནས། དེ་ཙང་དེའི་སྐབས་ལ་ཟབ་སྦྱོང་ཡོད་མ་རེད། ཕྲུ་གུ་གསོ་སྐྱོང་གི་དེ་འདྲའི་ག་སོགས་ལ་ཟབ་སྦྱོང་ཡོད་མ་རེད། མཐུན་འགྱུར་ཡོད་མ་རེད། གང་ག་ཡོད་མ་རེད་དེ། མི་གི་སེམས་པའི་ནང་ལ་རྣམ་དཔྱོད་ཅིག་དང་སེམས་ཤུགས་ཅིག་ཡིན་ན་ཏན་ཏན་དཔེ་ཡག་པོ་བཟོ་ཐུབ། འདི་མེད་པ་འདྲ་བྱས་ན་ད་ང་ཚོ་ཟབ་སྦྱོང་མང་པོ་ཕུལ་འདྲ་བྱས་ན། ཁྱེད་རང་ཚོ་གི་འགུལ་སྐྱོད་མ་བཏང་འདྲ་བྱས་ན། ཁྱེད་རང་ཚོ་གི་ཕ་མ་ཚོ་ལ་ཡང་སེམས་འགུལ་ཐེབས་པ་ཅིག་བཟོ་མ་ཐུབ་པ་འདྲ་བྱས་ན། ཨ་ནི་ང་ཚོ་ཞུ་ཡས་པ་རང་ཅག་ནང་པ་སངས་རྒྱས་འགྱུར་བ་ཏིལ་འབྲུ་ཙམ་མེད། དེ་འདྲའི་བྱས་ན་ད་ཁྱེད་འགྲིག་མ་རེད་པ། ང་ཚོ་རོགས་ཚོགས་ཀྱི་དངུལ་ད་ག་ཚད་ན་ཤེས་རིག་གི་འགོ་ཁྲིད་ཅིག་ཡར་ཕེབས་མར་ཕེབས། བསྟན་འཛིན་རྡོ་རྗེ་ལགས་ལྷོ་ཕྱོགས་ནས་ཕེབས་ཚར་ས་རེད། ཡར་རྒྱུག་མར་རྒྱུག་ད་སྐུ་ལས་ད་ག་ཚད་བརྒྱབ་ནས་འགན་ཅིག་ཡག་པོ་བཞེས་རོགས་བྱས་ན། དམིགས་ཡུལ་དེ་འགྲུབ་རེད་པ། དེ་མ་གནང་བ་འདྲ་བྱས་ན་ཨ་ནི་འགྲོ་སོང་མང་པོ་ཞིག་བཏང་། ཟབ་སྦྱོང་མང་པོ་ཞིག་ཕུལ། ཕ་མའི་བླང་དོར་སྒྲིག་གཞི་ཅིག་ལག་དེབ་ཅིག་བཟོ་ཡིན་གསུངས་གནང་སོང་ག་ད་ངས་ག་ཞུ་དཔེ་ཡག་པོ་རེད། ཨིན་ཇི་ནང་ལ་ང་ཚོ་reference point བཟོ་རེད། ལག་དེབ་དེ་ནང་ད་དངོས་གནས་ག་རེ་ག་རེ་བྱེད་དགོས་འདུག་ཕ་མ་འཐུས་མི་གི་འཐུས་མི་ཆགས་ཚར་ནས་ང་ཚོ་ལས་འགན་ག་རེ་ག་རེ་རེད་ཤག་དེ་ལྟ་ས་གི་ཅིག་ལག་དེབ་དེ་ཡོད་པ་དེ་ཧ་ལས་པ་གནད་འགག་རེད་རེད་བ། ག་ས་རེ་ཟུང་རེ་ཟུང་ད་ང་ཕ་མ་འཐུས་མི་བདམས་སོང་། ང་ག་རེ་བྱེད་དགོས་ན་ཧ་གོ་གི་མི་འདུག་ཟེར་མཁན་དེ་འདྲ་ཡོད་རེད་བ། འདི་བྱས་ཏེ་ད་ཡང་གཅིག་ག་རེ་འདིའི་ནང་ལ་ཡོད་པ་ཟབ་སྦྱོང་གནང་བ་གཞིར་བཟུང་100%ས་གནས་ས་ཐོག་ལ་ལག་ལེན་འཁེལ་ཐུབ་ཡ་ཡོད་མ་རེད། ཏག་ཏག་བསྡད་ བསྡད་ཀྱི་ཁོ་རང་རེད། སློབ་གྲྭ་ས་གནས་ས་གནས་ལ་དགོས་མཁོ་འབྱོར་བ། ས་གནས་ས་གནས་ལ་དགོས་མཁོ་དེ་ཏོག་ཙམ་མཁྱེན་འགྲིག་མ་རེད། ཏི་ཅུ་དང་མེ་དབང་གཉིས་འདྲ་བོ་དེ་ཡིན་ན་མ་གཏོགས། ཏི་ཅུ་དང་མེ་དབང་དང་ནི་མེག་ལོར་དང་ཡང་དེ་འགྲིག་མ་མཁྱེན་སོང་ཨ། ངས་ག་རེ་ཞུ་དགོས་ཟེར་ན། ལག་དེབ་དེ་ལ་སྒྲིག་གཞི་དེ་བླང་དོར་སྒྲིག་གཞི་དེ་ལ་གཞི་བཞག་ནས་སོ་སོ་སོ་ས་གནས་ལ་ང་ཚོ་དབྱིན་ཇི་དང་ཨིམ་པོ་རོ་ཝའི་སི། དགོས་མཁོ་ལ་དཔག་པ་ཨ་ནི་འགྱུར་བ་དང་། དཔེ་མཚོན་ཆུང་ཆུང་བཞག་ན། ང་ཚོ་དགེ་རྒན་ཚོ་ལ་བོད་པའི་སྤུ་གུ་ལ་མ་གཏོར་བར་དུ་བཟོ་ལྟ་བཟོ་ཐུབ་ཀྱི་མ་རེད་ལབ་ཡ་དེ་ཁ་རྒྱུན་རེད། རེད་བ། སུམ་ཆོས་སྒྲོན་ལགས་ཁ་རྒྱུན་རེད་ད། ཡིན་ན་ཡང་། སྤུ་གུ་འགའ་ཤས་ག་ཚོད་གཏོར་བ་འདྲ་ཟེར་འཁྲབ་སྟོན་ཚ་རུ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 ་འགྲོ་གི་རེད། འགའ་ཤས་གཏོར་ནས་ཏོག་ཙམ་འགྱུར་བ་འགྲོ་མཁན་དེ་འདྲ་ཡོད་རེད། ཡིན་ན་ཐབས་ལམ་མང་པོ་ཅིག་བྱམས་པོ་བྱེད་དགོས་རེད། སྐད་ཆ་སྙན་པོ་ཤོད། སློབ་གསོ་རྒྱག་དགོས་རེད། བྱུག་བྱུག་བཏང་དགོས་རེད། བསྟོད་ར་ཏོག་ཙམ་ཏོག་ཙམ་བཏང་དགོས་རེད། འདྲ་མ་འདྲ་ཐབས་ཤེས་བཏང་ནས་སྤུ་གུ་ཡག་པོ་བཟོ་ཐུབ་པ་རེད། ཐབས་ལམ་འདི་གཉིས་དཔེ་མཚོན་རེད་ད། སློབ་གྲྭ་དགེ་རྒན་ཅིག་ཡིན་པའི་ཆ་ནས་ང་ཚོ་འདི་འདྲས་འདི་འདྲས་བྱེད་དགོས་པ་མ་གཏོགས་གཏོར་ཏེ་མ་གཏོགས་བཟོ་ལྟ་བཟོ་ཐུབ་ཀྱི་མེད་པ་ཅིག་དགོངས་པ་བཞེས་མཁན་དེ་འདྲའི་དགེ་རྒན་ཡོད་རེད། ཡིན་ན་འདི་འདྲའི་རྩ་བ་ཉིད་ནས་མ། ད་ག་ནང་བཞིན་ཕ་མ་འཐུས་མི་གིས་མེག་ལོར་གྱི་ཕ་མ་འཐུས་མི་གི་གནང་སྟངས་དང་མེག་ལོར་གྱི་སློབ་ཕྲུག་གི་ཕ་མ་དེ་ཚོ་ཏོག་ཙམ་སོ་སོ་དཔལ་འབྱོར་བཟོ་སྟངས། ལས་ཀ་ཕྱག་ལས་གནང་སྟངས་བསམ་བཏང་སྟངས་ཏོག་ཙམ་ཡང་ཏི་ཅུ་མེ་དབང་ཟེར་ན་མི་འདུག་ཏི་ཅུ་མེ་དབང་ངས་ད་ང་དཔེ་མཚོན་ཞུ་བར་ད་ཏོག་ཙམ་འགྲིག་མ། གཏན་འཇགས་སློབ་གྲྭ་དང་གཞིས་ཆགས་སློབ་གྲྭ་ཁྱད་འགྲིག་མི་འདུག་ང་ཚོ་གཏན་འཇགས་སློབ་གྲྭ་ནང་དགེ་རྒན་བྱས། གཞིས་ཆགས་ཁག་ལ་དགེ་རྒན་བྱས། མི་ཚེ་འདི་འདྲའི་བྱས་ནས་བསྐྱོད་པའི་སྐབས་ལ་གཏན་འཇགས་སློབ་གྲྭ་འགྲོ་སྟངས་འགྲོ་ལུགས་དང་གཞིས་ཆགས་ཁག་ལ་ལས་ཀ་བྱས་པའི་སྐབས་ལ་ཏོག་ཙམ་འགྲིག་མི་འདུག་དེ་ཙང་གནས་སྟངས་ལ་གཞི་བཞག་ནས་ང་ཚོས་ཐབས་ལམ་ཅིག་འཚོལ་དགོས་རེད་མ་གཏོགས། བླང་དོར་སྒྲིག་གཞི་འདི་ན་འདི་འདུག་ང་འདི་འདྲ་རང་བྱེད་ཀྱི་ཡིན་ཟེར་ཡོད་མ་རེད། འདི་ལ་གཞི་བཞག་ནས་གང་བྱེད་དགོས་འདུག་ཟེར་ན། འདི་ང་རང་གི་ཚོར་བ་དེ་འདི་ད་ཚོར་བ་ཟེར་ན་མི་འདུག་མཐོང་བསྡད་པ་དང་ད་གདོང་ལེན་བྱས་ཚར་བའི་གནས་སྟངས་ཅིག་རེད་པ། འདི་ངས་ཁྱེད་རང་ཚོ་ལ་ཅིག་ཞུ་བྱས་ན་བསམ་སོང་། གནས་ཚུལ་གཅིག་ག་རེ་ཡོད་རེད་ཞུས་པ་འདྲ་བྱས་ན། ཕ་མ་འཐུས་མི་རེ་ཟུང་། ད་ཁ་རི་ཁ་ཐུག་ཞུ་གི་ཡིན་ད། ཕོག་ཡ་ཡོད་མ་རེད་ད། ཁ་རི་ཁ་ཐུག་ཞུ་ནས་སྐྱོན་ཡོད་ན་འདི་ལ་གཞིགས་པ་ཅིག་དགོངས་པ་བཞེས། མཚམས་རེ་མཚམས་རེ་ག་རེ་གནང་གི་ཟེར་ན། ཕ་མ་འཐུས་མི་དང་ཚོགས་གཙོ་ཟེར་ན། ཕ་མ་འཐུས་མི་ཚོགས་གཙོ་དང་སློབ་སྤྱི་གཉིས་དཔེ་འཆམ་པོ་རེད་པ། སློབ་སྤྱི་གིས་ནོར་འཁྲུལ་བཏང་ན། སློབ་གྲྭ་ལ་སྒྲིག་འཛུགས་མེད་ན། དགེ་རྒན་གྱིས་སློབ་ཁྲིད་ཡག་པོ་གནང་གི་མེད་ན། ཕ་མ་འཐུས་མི་ཚོགས་གཙོ་དང་སློབ་སྤྱི་གཉིས་གྲོགས་པོ་རེད་པ་ཞེས་ཞུ་བར་ད། ཁྱོན་ནས་མ་འགྲིག་རྩ་བ་ཉིད་ནས་འགྲིག་སློབ་སྤྱི་དང་དགེ་རྒན་གྱིས་ཧ་ལས་པ་ཡག་པོ་གནང་གི་ཡིན་ན། ཕ་མ་འཐུས་མི་དང་འཆམ་པོ་མེད་པ་འདྲ་བྱས་ན། ཡག་པོ་གནང་པ་དེ་བསྔགས་བརྗོད་བྱེད་ཤེས་པ་གི་བློ་ཁོག་དང་ནུས་པ་དེ་དགོས་རེད་མ་གཏོགས། འཆམ་པོ་ཡིན་ཟེར་ན་ག་རེ་བྱས་ན་ཅིག་སློབ་གྲྭ་ག་པར་འགྲོ་ན་འགྲོ། སྒྲིག་མེད་ཆགས་ན་ཆགས། སློབ་ཁྲིད་མེད་ན་མེད། སློབ་སྤྱི་དང་ང་འཆམ་པོ་ཡིན་ཟེར་ཞལ་བཙུམ་བསྡད་པ་འདྲ་བྱས་ན་ཁྱོན་ནས་འགྲིག་མ་རེད། སློབ་སྤྱི་དང་འཆམ་པོ་མེད་པ་འདྲ་བྱས་ན་ཡིན་གཅིག་མིན་གཅིག་འཆམ་དགོས་ཡ་དེ་མི་འདུག་ཨ། མཚམས་རེ་འགྲིག་པོ་ཡོང་གི་རེད། མཚམས་རེ་འགྲིག་པོ་ཡོང་། ཡིན་ན་ཡང་སློབ་སྤྱི་དེ་གི་སྒྲིག་འཛུགས་སློབ་ཁྲིད་བྱེད་སྟངས་གང་ཅིའི་ཐད་ནས་དཔེ་ཡག་པོ་གནང་གི་ཡིན་ན་ཡང་། སློབ་སྤྱི་དང་ཕ་མ་འཐུས་མི་མཚམས་རེ་རྩོད་པ་ཤོར་ནས་འདི་ལ་གཞི་བཞག་ནས་ཨ་ནི་ཕ་མ་སྤྱི་ཡོངས་ལ་སློབ་སྤྱི་འདི་ཡག་པོ་མི་འདུག་འདྲ་མི་འདྲ་གསུངས་བྱས་པ་འདྲ་བྱས་ན་ཕ་མ་འཐུས་མི་གི་ལས་འགན་འགྲུབ་ཀྱི་ཡོད་མ་རེད། ང་བློ་ཐག་ཆོད་པོའི་ངང་ནས་ཞུ་ཆོག་ག་ཚ་ང་ཚོ་མྱངས་ཚར་མཁན་མི་རེད་བ། འདི་འདྲའི་ཞིག་གི་ཁོར་ཡུག་ནང་བསྡད་མ་མྱོང་བ་བྱས་ན་ཞུ་ཤེས་ཀྱི་མ་རེད། ང་ཚོ་ཚང་མ་ ད་རྒན་གོག་མ་ཆགས་པ་འདིའི་ནང་འཛུལ་ནས། ད་ཧིན་དི་ནང་ཏུ་ཏུ་མེ་མེ་ཟེར་བ་རྩོད་པ་རྒྱབ་རྩོད་འདི་འདྲ་བྱས་ནས་སློབ་གྲྭ་ནང་ལས་ཀ་བྱེད་མཁན་ཡིན་ཙང་ངས་ཁྱེད་རང་ཚོ་ཞུ་བ་འདྲ་བྱས་ན་གནད་འགག་འདུག་བསམ་དྲན་གྱི་འདུག་ཕ་མའི་སྤུ་གུ་ལ་ལྟ་སྐྱོང་བྱེད་སྟངས་དེ་ཁྱེད་རང་ཚོ་ལ་ཟབ་སྦྱོང་ཕུལ་ནས་ཁྱེད་རང་ཚོ་ཕར་ཕེབས་ནས་སོ་སོ་སོ་སློབ་གྲྭ་ལ་སློབ་གྲྭའི་སློབ་ཕྲུག་གི་ཕ་མ་ལ་སྤྱི་ཡོངས་ཁྱེད་རང་ཚོ་གི་ལམ་སྟོན་བྱེད་དགོས་དེ་འདྲ་རེད་པ། རེད་མ་རེད། ད་ད་ལྟའི་གི་དུས་ཚོད་དེ། 1960 དེ་ཚོ་ཉག་དྲག་པའི་དུས་ཚོད་ཅིག་བོད་ནས་སླེབས་ཚར་རྗེས་འགྲོ་སྟངས་བསྡད་སྟངས་མ་ཤེས། སྐད་མ་ཤེས། གཞིས་ཆགས་གཞིས་ཆགས་ཏག་ཏག་བསྡད་ཡོད་མ་རེད། མི་ཚང་མ་སྐད་ཡིག་མ་ཤེས་མྱངས་བསྡད་པའི་ཛ་དྲག་པའི་དུས་གཅིག་འདི་རེད། དེ་ནི་80 90 2000 འདྲ་བ་ཨ་ནི་དེ་ཚང་མ་ལྷོད་ཤིག་ཆགས་ནས་རང་མགོ་ཐོན་ཚར་བ། ད་ད་ལྟའི་དུས་ཚོད་དེ་ཡང་དཀའ་ལས་ཁག་པོ་གཅིག་གི་དུས་ཚོད་དེ་རེད། སྔ་ཙམ་མ་འདྲ་ཡང་། དཀའ་ལས་ཁག་པོ་ག་ཅི་ཆེ་བ་ཟེར། ད་ལྟའི་དུས་ཚོད་དེ་དྲ་རྒྱ་གི་དུས་ཚོད། ད་ལྟའི་དུས་ཚོད་དེ་ལག་ཐོག་ཁ་པར་དེ་གི་སྡུག་སྡུག་བསྟན་འདུག་ཨ། སློབ་གྲྭ་ཕྲུ་གུ་མིག་ཐང་ཐང་མིག་ལ་སྐྱོན་བཏང་། ཕ་མ་ཉོ་དགོས་ཡ་བཟོས་ལག་ཐོག་ཁ་པར། སློབ་སྦྱོང་རང་ནང་ལས་མ་བྱེད་འདི་ལྟ། འདི་མེད་ན་མེད་ཐབས་མེད། ནང་ལས་ག་དུས་བྱེད། སློབ་སྦྱོང་ག་དུས་བྱེད། འདིའི་ནང་ལྟ་མ་འོས་པ། སློབ་གྲྭའི་ཕྲུ་གུ་གིས་ལྟ་མ་འོས་པ་མང་པོ་ཅིག་ལྟ། ཕྲུ་གུ་སེམས་པ་རིག་པ་འཕྲོག་དེ་ཙང་ད་ལྟ་ང་ཚོ་དགེ་རྒན་དང་ཨིན་ཊར་ནེཊ་ལག་ཐོག་ཁ་པར། ད་དགེ་རྒན་དང་ཕ་མ་ལ་དགྲ་ཟེར་ན་ནི་འགྲིག་གི་མ་རེད་པ། ཁ་གཏད་བཅག་ས་གཏེར་དཔོན་དེ་ལག་ཐོག་ཁ་པར་དང་ཨིན་ཊར་ནེཊ་འདྲ་མ་འདྲ་དེ་དཀའ་ངལ་འཕྲད་ཀྱི་འདུག་ཨ། དེ་ཙང་དེ་ལ་ཡ་ཁྱེད་རང་ཚོ་སྟངས་འཛིན་བྱེད་ཡ། ཕ་མས་བྱེད་ཐུབ་ཀྱི་རེད། ཕ་མ་བྱེད་མཁན་དེ་ཚོ་བྱེད་ཀྱི་འདུག་རིགས་གཅིག་གིས་ག་རེ་བྱེད་ཀྱི་འདུག་སྤུ་གུ་འཕྲོ་བརླག་བཏང་ཡ་ལ་ཁོ་རང་ཚོ་གིས་མཐུན་རྐྱེན་སྦྱར་གྱི་འདུག་ངས་གོ་ཡག་བྱས་ན་མཚམས་རེ་དེ་འདྲའི་ཁྲུམས་ཁང་དེ་འདྲའི་ད་སྤུ་གུ་གཅིག་གཅིག་སྐད་བཏང་། ཨ་ནི་སྤུ་གུ་ཕ་མ་ལ་ཕར་གྲོགས་པོའི་ཁ་པར་ངའི་ཁ་པར་དེ་སྐྱེལ་གར་ཤོག་དང་། ངའི་གྲོགས་པོ་དེ་ཁ་པར་ཁྱེར་བསྡད་ཤག་ཨ་ནི་པཱ་ལགས་ཨ་མ་ལགས་ཧུར་ཐག་བར་ཐག་སྐྱེལ་གར་ཡོང་འདུག་ཟེར་དུས་གང་འདྲ་འདུག་ད་ང་ཚོའི་ཁོང་ཚོའི་མིག་འཕྲོ་བརླག་བཏང་ཡག་དང་། སྐད་ཆ་བཤད་ཡག་གི་ནུས་པ་དེ། ཁ་སྡིག་ཡག་བྱུང་ར་ཁ་གྲག་ཡག་གི་ནུས་པ་ད་དེ་ཁ་མ་གྲག་ན་ཨ་ནི་སྐད་བཤད་ཡག་གི་ནུས་པ་ཡི་གེ་ཀློག་ཡག་གི་ནུས་པ་ལ་སྐྱོན་ཤོར་འདུག་ཨ། དེ་ང་ཚོ་ཕ་མས་མཐུན་འགྱུར་བྱ་དགོས་པ་འདི་གཅིག་ང་ཞུ་འདོད་བྱུང་། འདི་ལ་སྒྲིག་འཛུགས་དང་གཅིག་ངེས་པར་དུ་ཕ་མ་ཚོ་མི་ཕར་ཕེབས་ནས་ཨ་ནི་ཕྲུ་གུ་དེ་ཚོ་གི་པཱ་ལགས་ཨ་མ་ལགས་ནན་པོ་ཞིག་གསུངས་ན་སྒྲིག་འཛུགས་ཅིག་བཟོས། སྒྲིག་འཛུགས་བཟོས་པ་ནང་བཞིན་པཱ་ལགས་ཨ་མ་ལགས་ཀྱིས་སྒྲིག་འཛུགས་དགོས་རེད་མ་གཏོགས་སོ་སོ་ཉིན་མཚན་མེད་འདི་ལྟ་སྤུ་གུ་ལ་མ་ལྟ་མ་ལྟ་ལབ་སུས་ཉན་གྱི་རེད། སོ་སོ་སྒྲིག་འཛུགས་འཁྱེར་དགོས་རེད། སོ་སོ་ལྟ་ཡག་གི་དུས་ཚོད་བཟོས། འདི་གཞིར་བཟུང་ཕྲུ་གུ་ལ་ཡང་ལམ་སྟོན་བྱས་པ་འདྲ་བྱས་ན་ཏན་ཏན་ཡག་པོ་འདུག་བསམ་དྲན་གྱི་འདུག་གཞན་པ་གཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་དེང་སང་ང་ཚོའི་ཤེས་ཡོན་གྱི་ལམ་སྟོན་རྒྱ་གར་གཞུང་ཡིན་ན་རེད། ག་པར་ཡིན་ན་ཕྲུ་གུ་ལ་ག་ཟེར་དགོས་རེད། རང་དབང་སྤྲད། རང་དབང་། ཕྱི་རྒྱལ་གྱི་རང་དབང་དེ་བོད་པའི་ཕྲུ་གུ་ལ་རང་དབང་དེ་སྤྲད་པ་འདྲ་བྱས་ན་ཏག་ཏག་ཚད་ལས་བརྒལ་བའི་སྤུ་གུ་གློད་བཞག་དེ་དེ་དངོས་གནས་ནོར་འཁྲུལ་རེད་ཤག་ད་ངས་ག་རེ་ཞུ་བ་དེ་མཐོང་བ་དང་ཚོར་བ་སླེབས་པ་དེ་ཞུ་བསྡད་ཡོད་རེད། ད་དེབ་ནང་གི་དེ་མ་རེད། ད་ང་དེབ་ནང་དེ་ཕ་མ་སྤུ་གུ་གསོ་སྐྱོང་བྱེད་ཡ་དེབ་ནང་ལྟ་དགོས་ཡ་སོ་སོ་ཨ་མ་རེད་པ། དཀའ་ངལ་གཅིག་དཔེ་སྟོན་སློབ་གྲྭ་གི་ཕ་མ་འཐུས་མི་གཉིས་དེ་ཕེབས་འདུག་ངས་དཔེ་མཚོན་ཞུ། ངས་དཔེ་སྟོན་སློབ་གྲྭ་ལ་བཅར་བའི་སྐབས་ལ་སྐར་མ་15 20། ད་ང་ཚོ་བཤད་ན་སྐར་མ་40་ཙམ་བཤད་ཤེས་ཀྱི་རེད་བ། གོ་སྐབས་རག་པ་བཤད་ན་མ་གཏོགས་ཡང་སེ་ཡང་སེ་བཅར་ཐུབ་མ་རེད། སྐར་མ་15་20་རྗེས་ལ་སྤུ་གུ་འདི་གས་སྤུ་གུ་འདི་གཅིག་པོ་སྤུ་གུ་མང་ཆེ་ཟིག་གིས་ཉན་ཡག་གི་ཨིན་ཇི་ནང་པེ་ཤེན་སི་མཁྱེན་མི་འདུག་སྐར་མ་10་15་རྗེས་ལ་སྤུ་གུ་ཚང་མ་འདི་ཆགས་ཚར་མཁྱེན། ཉན་ཡག་ནུས་པ་མེད། ད་འཛིན་གྲྭའི་ནང་ལ་ཡ་སྐར་མ་40་ཆུ་ཚོད་ཕྱེད་ཀ་འགའ་ཞིག་འགའ་ཞིག་ཆུ་ཚོད་1་དགེ་རྒན་བསླབ་གནང་གི་སྤུ་གུ་སྐར་མ་15་ལ་ཉན་ཡག་གི་ནུས་པ་དང་ཉན་འདོད་མེད་ན་ཨ་ནི་ག་འདྲས་སེ་བསླབ་གནང་གི། ད་འདི་ཚང་མ་ང་ཚོའི་གི་གྲོགས་པོ་ཡིན་ན་མེད་ན་ཟེར་ན་དགྲ་ཡིན་ན་མེད་ན་ལག་ཐོགས་ཁ་པར་འདི་གའི་སྤུ་གུ་རྦད་ཁོ་རང་འཕྲོ་བརླག་བཏང་གི་འདུག་རིགས་གཅིག་ངས་ག་སྤུ་གུ་དེ་ཆེབ་ཏོ་དེ་འདྲའི་ཆགས་ཡ་ག་རེ་རབ་དེ་ནང་ལ་ཕ་མ་རིགས་གཅིག་སྐྱོན་ཆེ་དྲགས་ནས་ཡང་སྤུ་གུ་དབུགས་བཏང་ཡ་མེད་སྐྱོ་སྒྲིག་འཛུགས་དམ་དྲགས། ཨ་ནི་སློབ་གྲྭ་སླེབས་པའི་སྐབས་ལ་ཨ་ནི་རང་དབང་ཐོབ་སོང་ཟེར་འདྲ་མ་འདྲ་ཕྱིན་གྱི་ཅིག་ད་འདྲ་མ་འདྲ་ཡོད་རེད། ས་གནས་ས་ཐོག་ལ་གནས་སྟངས་དེ་ཡང་འདྲ་མ་འདྲ་ཡོང་གི་རེད། དེ་ཡིན་ཙང་ཁྱེད་རང་ཚོ་དགོངས་པ་བཞེས་ནས་ང་ཚོ་དམིགས་ཡུལ་གཙོ་བོ་ག་རེ་ཤེས་རིག་ལས་ཁུངས་ཡིན་ན་ཕ་མ་ཡིན་ན་སྤུ་གུ་དེ་ཚོ་སློབ་སྦྱོང་དངོས་གནས་ཡག་པོ་ཆགས་ཡ། སློབ་སྦྱོང་མཉམ་དུ་བཟང་སྤྱོད་ལྡན་པ་ཅིག་བཟོ་ཐུབ་ཡ་དེ་གནད་འགག་ཞེ་པོ་ཆགས་ཀྱི་འདུག་ད་ཉེ་ཆར་ད་དོ་སྣང་ཅིག་ག་རེ་བྱུང་ཟེར་ན། སློབ་གྲྭའི་ནང་ལ་སློབ་ཁྲིད་བྱེད་པའི་སྐབས་ལ་སློབ་སྤྱི་དང་དགེ་ཆེ་ལ་འགན་ཆེན་པོ་ཅིག་ཡོད་རེད། འདི་ངས་ཁྱེད་རང་ཚོར་ཞུ་གི་ཡིན། ག་ཅི་ཞུ་གི་ཡིན་ཟེར་ན། ངས་ལྷག་པར་དུ་སམ་བྷོ་ཊ་ལྔ་ཞིག་ག་རེ་ཁ་ཐུག་ཞུ་བ་འདྲ་ཟེར་ན། དགེ་རྒན་བྱས་ནས་ལོ་བདུན་བརྒྱད་དགུ་ཆགས་ཚར་ན་ཡང་དགེ་རྒན་དེ་ལ་ཡར་རྒྱས་ཅི་ཡང་མེད་པ། དགེ་རྒན་དེ་ཐོག་མར་འཛུལ་བའི་སྐབས་ད་ལྟ་བར་དུ་ཨེ་འདྲའི་གནས་སྟངས་དེ་བསྡད་པ་འདྲ་བྱས་ན། དགེ་རྒན་དེ་སློབ་སྦྱོང་ཡར་རྒྱས་མ་འགྲོ་ན་སློབ་ཁྲིད་བྱེད་ཡག་གི་ནུས་པ་ཡོང་བ། སློབ་ཁྲིད་ཡག་པོ་མ་བྱས་ན་གྱོང་དེ་གྲ་མ་དེ་གྱོང་གྲ་མ་དེ་ང་ཚོའི་ཕྲུ་གུ་ཚོར་རག་གི་འདུག་ཨ། དེ་ཙང་སློབ་སྤྱི་དང་དགེ་ཆེ་གི་འགན་དེ་ག་རེ་རེད། ཁ་སང་རང་ངས་མངགས་པའི་བསྟན་འཛིན་རྡོ་རྗེ་ལགས་ལ་སློབ་སྤྱི་དང་དགེ་ཆེ་གི་དགེ་རྒན་ཨིན་ཇི་ནང་ང་ཚོ་ནར་ཅར་ཟེར་རེད། དགེ་རྒན་གསར་པ་གསར་རྐྱང་ཡིན་ན་རེད། དགེ་རྒན་འགའ་ཤས་སློབ་སྤྱི་གི་ཡང་སེ་ཡང་སེ་འཛིན་གྲྭའི་ནང་ཕྱིན་སློབ་སྟངས་བསླབ་སྟངས་དེ་འགྲིག་གི་འདུག་མི་འདུག་འགྲིག་པ་ག་རེ་འདུག་མ་འགྲིག་པ་ག་རེ་འདུག་ད་ནི་སློབ་གསོ་རྒྱག་གིན་རྒྱག་གིན་ཡིག་ཐོག་ཕབ་ནས་འདི་འགྲིག་གི་འདུག་འདི་འགྲིག་གི་མི་འདུག་ཉི་མ་རེ་ལ་སློབ་སྤྱི་དང་དགེ་ཆེ་གི་དགེ་རྒན་གཉིས་གཉིས་འཛིན་གྲྭ་ནང་ལྟ་དགོས་པ་རེད་ད། འདི་ཁྱེད་རང་ཚོ་གནང་གི་འདུག་མི་འདུག་ཅིག་གཟིགས་ཨ། དགེ་རྒན་ལོ་གཉིས་གསུམ་རྗེས་དགེ་རྒན་དེ་དངོས་གནས་དྲང་གནས་མེ་ཏོག་ཁ་ཕྱེ་བ་ནང་བཞིན་དགེ་རྒན་དེ་བསླབ་ཡག་གི་ནུས་པ་དེ་ཡག་པོ་བཟོ་ཡག་དེ་སློབ་སྤྱི་དང་དགེ་ཆེ་གི་ལས་འགན་རེད་ད། ཁོ་ཡིས་བསླབ་ཐུབ་མ་རེད་ལབ། ལོ་10་རྗེས་ལ་ཁོ་བསླབ་ཐུབ་མ་རེད། ཨ་ནི་སློབ་སྤྱི་དེ་རྐུབ་བཀྱག་ཕ་གིའི་སྒང་ལ་དགེ་རྒན་དེ་བཟོ་ལྟ་བཟོ་མཁན་མ་རེད་པས། འདི་ག་ཅི་ཞུ་བ་ཁྱེད་རང་ཚོ་མཁྱེན་དགོས་ཀྱི་འདུག་མཁྱེན་དགོས་ཀྱི་འདུག་མ་གཏོགས་དགེ་རྒན་ཡར་རྒྱས་ཉིན་རེ་ནས་ཉིན་རེ་ཉིན་རེ་ནས་ཉིན་རེ་བསླབ་ཡག་གི་ནུས་པ་སློབ་ཁྲིད་བྱེད་ཡག་གི་དགེ་རྒན་དེ་ནུས་པ་ཡག་ཏུ་ཡག་ཏུ་ཡག་ཏུ་བཏང་ཡག་དེ་དགེ་ཆེ་དང་སློབ་སྤྱི་གི་ལམ་སྟོན་འོག་འདི་འདྲའི་ཅིག་ཡག་པོ་བཟོ་ཐུབ་ན། ཨ་ནི་སློབ་གྲྭའི་སྤུ་གུ་ཚོ་སློབ་ཁྲིད་ཡག་པོ་བྱེད་ཐུབ། སློབ་ཁྲིད་ཡག་པོ་བྱེད་ཐུབ་ན་སྤུ་གུ་ཚོ་སློབ་སྦྱོང་ཡག་པོ་རག་གི་རེད། འདི་མེད་ན་ཚར། མཐུན་རྐྱེན་ཁེར་མོ་ག་ཆགས་པ་འདྲ་བྱས་ན། ད་དགེ་རྒན་དེ་ད་ཡིན་ན་མེད་ན་རེད། དགེ་རྒན་དེ་ཡག་པོ་བཟོ་ཡ་དེ་སློབ་སྤྱི་དང་དགེ་ཆེ་གི་ལས་འགན་ཡིན། ང་ཚོ་ད་དུང་ཅིག་བཏང་ཤོག་ལབ་ཚར་ཡིན། ཨ་ནི་ཁྱེད་རང་ཚོ་གིས་འདི་འདྲས་གནང་གི་འདུག་མི་འདུག་ཅིག་གཟིགས། ད་ངས་འདི་འདྲས་ཞུས་པ་ག་ལ་ཕ་མ་འཐུས་མི་གི་དགེ་རྒན་གྱི་འཛིན་གྲྭའི་ནང་ཕྱིན་ཇུས་གཏོགས་བཏང་ཡ་དེ་མཁྱེན་ཡོད་མ་རེད། མ་འགྲིག་པ་མཐོང་བ་འདྲ་བྱས་ན་སློབ་སྤྱི་ལ་ཞུ། དགེ་ཆེ་ལ་ཞུ། ང་ག་ཅི་ཞུ། ང་སྔོན་མ་སྣ་ཁུང་ཞིག་བརྡབས་རེད། ཕ་མ་འཐུས་མི་གཅིག་གིས་འཛིན་གྲྭའི་ནང་འཛུལ་ཕྱིན། རྒྱ་གར་དགེ་རྒན་གཅིག་ཐུག་ཁོ་གཅིག་བྲིས་མི་འདུག་གཉིས་བྲིས་མི་འདུག་དགེ་རྒན་གྱིས་ཕ་མ་འཐུས་མི་ལ་ཉན་གྱི་རེད་པས། བྱས་ལ་ངས་ཁོ་རང་ཚོ་སྐད་བཏང་ནམ་ཡང་འཛིན་གྲྭའི་ནང་འཛུལ་ཆོག་མ་རེད་ད་ཕ་མ་འཐུས་མི། ག་རེ་མ་འགྲིག་ན་སློབ་སྤྱི་ལབ། སློབ་སྤྱི་ གི་དགེ་རྒན་ལ་མར་བཀའ་གནང་ཡ་དབང་ཚད་དེ་ཡོད་རེད་མ་གཏོགས། ཕ་མ་འཐུས་མི་འཛིན་གྲྭའི་ནང་འཛུལ་ནས་ཨ་ནི་གཅིག་གསུང་ག་བྱས་ན་ཨ་ནི་རྙོག་དྲ་གི་རྒྱུ་རེད། ད་དེ་ཁྱེད་རང་ཚོ་འཛིན་གྲྭའི་ནང་ཕེབས་ཞུ་གི་མེད། དགེ་རྒན་ལ་ཁ་ཐུག་ཁྱེད་རང་ཚོ་སྐད་ཆ་བཤད་ཞུ་གི་མེད། ཚང་མ་མ་འགྲིག་པ་ཚང་མ་ཕ་མ་ཡིན་ན་དགེ་རྒན་ཡིན་ན་མ་ཕ་མ་ཡིན་ན་རེད། ཕ་མ་འཐུས་མི་ཡིན་ན་སློབ་སྤྱི་དང་དགེ་ཆེ་ལ་སྐྱོན་ཚང་མ་དངོས་གནས་ཀྱི་སྐྱོན་དེ་རེད། ད་དགའ་མི་དགའ་མདོག་གི་རྩོམ་ཡག་ཡོད་མ་རེད། ད་ནི་སློབ་སྤྱི་ལ་གསུང་དགེ་ཆེ་ལ་གསུང་ཁོ་རང་གི་ལག་ལེན་བསྟར་དགོས་པ་རེད། མཁྱེན་སོང་ང་། འདི་གཅིག་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། ད་སློབ་ཡོན་དེ་ཚོ་ནི་ཤེས་རིག་ལས་ཁུངས་ཀྱིས་འགྱུར་བ་ཤུགས་ཆེན་པོ་བཏང་ནས་ད་སློབ་ཡོན་འདི་འདྲའི་མང་པོ་ཕུལ་བ་རེད། ཕུལ་བྱུང་ལ་10150000། དེའི་རྗེས་ལ་100000། དེའི་རྗེས་ལ་30000། ཨ་མ་50000། སྔོན་མ་100000་རེད། 13000་རེད། ད་ལྟ་དེ་ག་ཚོད་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སྦྱིན་བདག་རག་གི་ཡོད་རེད། ང་ཚོ་ཕུལ་བསྡད་ཡོད་རེད། དེ་ག་ཚོད་ཅིག་ཕུལ། Regional Institute of Education ཟེར་དེ་རྒྱ་རེད་པ། བསོད་ནམས་ཆོས་སྒྲོན་ལགས་རྩེ་ཕུད་རེད། ད་རྒྱ་གར་ནང་སློབ་སྦྱོང་བསྟན་འཛིན་རྡོ་རྗེ་ལགས་འདི་ནས་འཐེན་ཁྱོག་རེད། RIE། འདི་ལ་ང་ཚོ་རྐུབ་བཀྱག་བཞི་རེད་ལྔ་རེད། བཞི་ཡོད། དེ་འདི་རྒྱ་གར་འདི་ནང་ལ་ཚུད་ཡག་ལ་དཀའ་པོ་རེད། འདི་ནང་དངུལ་སྤྲད་ཡག་དེ་ཡང་དཔེ་ཕོན་ཆེན་པོ་རེད། ང་ཚོ་ལ་རྒྱ་གར་གཞུང་གིས་སྔོན་མ་ནས་རྐུབ་བཀྱག་བཞི། RIE། རྒྱ་གར་རྒྱལ་ཡོངས་ནང་ལ་རྐུབ་བཀྱག་བཞི་སྤྲད་བཞག་དང་། ན་ནིང་གཉིས་རང་གཉིས་ཡིན་པ། འདི་སྔོན་མ་གཉིས་ཤིག་ཨུ་ཚུགས་རྒྱབ། Vice Chancellor ཡིན་གཅིག་མེ་སོར་ང་ཚོ་རང་གི་ཁ་པར་བཏང་ཞུ་བ་ཕུལ། ཟླ་བ་གཅིག་གཉིས་ཙམ་གཡུག་ཕྱི་རྒྱལ་ཕེབས་ཚར་ཤག་ཡང་མིན། ད་ང་གཡུག་གི་ཡིན་ཡང་ལབ་གི་མི་འདུག་ང་ཚོ་རྐང་བཙུགས་ནས་RIE རུ་རྐུབ་བཀྱག་དེ་རྒྱ་གར་གཞུང་གིས་ཕར་འཕྲོག་བྱས་ན་ཕངས་པོ་བྱེད་ཀྱི་རེད་ལབ་ནས་100000་གཅིག་གཅིག་ཕུལ་དགོས་པ་དང་སློབ་ཡོན་100000་ཕུལ་བ་འདྲ་བྱས་ན་ད་ལོ་ཀླད་ཀོར་རེ་སུ་གཅིག་འཛུལ་ངེས་པ་ར་ཡོང་། སུ་གཅིག་དགེ་རྒན་བྱེད་ཀྱི་མེད་ཟེར་འདུག་ཚང་མ་སྨན་ཞབས་བྱེད་ཀྱི་ཡིན་ཟེར། ངས་ཕྱོགས་ཀུན་ནས་ད་ནད་པ་ལས་སྨན་ཞབས་མང་ཆགས་ཡག་གི་དུས་ཚོད་དེ་ཏག་ཏག་འགྲོ་འདུག་ང་ཚོ་དགེ་རྒན་ཡག་པོ་དགོས་པ། ཚན་རིག་ཨང་རྩིས་ཨིན་ཇི། དགེ་རྒན་ལྷག་པར་དུ་སློབ་ཚན་འདི་ལ་དགེ་རྒན་ཡག་པོ་བྱུང་སོང་ན་ཨ་ནི་ང་ཚོའི་ཕྲུ་གུ་ཚོ་སློབ་སྦྱོང་ཡག་པོ་འཕྲོད་ཐུབ་རེད། འཕེལ་རྒྱས་ག་ཚད་འགྲོ་གི་རེད། ད་དེ་ངས་བལྟས་པའི་སྐབས་ལ་གཅིག་ཀྱང་མི་འདུག་ད་གཅིག་ཡང་ཡོད་མ་རེད། ན་ནིང་གཉིས་རེད་བ། ན་ནིང་གཉིས་རེད། འདི་གའི་གནས་སྐོར་ཧ་གོ་ངེས་ཡིན་ན། དཔེར་ཆ་བཞག་བསྟན་འཛིན་རྡོ་རྗེ་ལགས་ཁོ་རང་བུ་མོ་དེ་དེའི་ནང་སྙན་ཞུ་བརྒྱབ་རེད། གང་ཟག་འདི་གའི་རྩ་ཆེན་པོ་གལ་ཆེན་པོ་ཡག་པོ་ཞེ་པོ་ཅིག་ཡིན་པ་མཁྱེན་ནས་བཏང་གི་ཡོད། ད་རྡོག་རྡོག་འདི་རེད། ཁྱེད་རང་ཚོ་ང་ག་ཅིན་ཞུ་གི་ཡོད་ཟེར་ན་ཕ་མ་ཚོ་ས་གནས་ས་ཐོག་ལ་ཕེབས་པའི་སྐབས་ལ་ཕ་མ་ལ་ལམ་སྟོན་བྱེད་དང་། ཕྲུ་གུ་གི་ནུས་པ་དང་འཇོན་ཐང་སློབ་སྦྱོང་ཡག་པོ་ཡིན་ན་དགེ་རྒན་གནང་བ་འདྲ་བྱས་ན་ཨ་ནི་དཔེ་མི་སྲིད། ཕན་ཡོན་དེ་གཞན་དང་འདྲ་གི་མ་རེད། དགེ་རྒན་བྱས་ན། ད་ད་ལོ་གཅིག་ཀྱང་མེད་པ་དེ་ད་དངོས་གནས་དྲང་གནས་བློ་འཚབ་གནས་སྟངས་དེ་ཆགས་ཀྱི་འདུག་ད་ཤེས་རིག་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་ཕ་མའི་ཚོགས་ཆུང་ལ་མ་དངུལ་ནི་2021 ལ་13500་རེད་བ། ཨོ་མ་དགོངས་དག་ཁོ་ན་12300། 3500། འདིའི་སྐབས་དེ་ཕ་མ་འཐུས་མི་25་འདུག་ཕ་མ་ཚོགས་ཆུང་25་འདུག་དེ་ནས་2023 24་ལ་ཕ་མ་ཚོགས་ཆུང་33་འདུག 1435000། མ་དངུལ་གནང་འདུག་ཨ་ནི་དཔེ་ཡག་པོ་རེད་པ། ང་ཚོའི་སྐབས་ལ་མ་དངུལ་ཨ་ན་གཅིག་སྤྲད་མཁན་ཁོ་རང་ཡོད་ཁོ་རང་མ་རེད། ཕ་མ་འཐུས་མི་ཐབས་ཤེས་བསྟེན་དགོས་རེད། ད་རྡོག་རྡོག་འདི་རེད། ད་ལྟའི་སྐབས་ལ་ཕ་མ་འཐུས་མི་ ཁྱེད་རང་ཚོ་གི་ཕྱག་ལས་དེ་ཧ་ལས་པ་གལ་ཆེ་པོ་རེད། ཡག་པོ་གནང་རོགས་གྱིས། ཕ་མ་ཚོ་ལ་སློབ་གསོ་ཡག་པོ་སྐྱོན་རོགས་གྱིས། ཆབ་སྲིད་ཤེས་དགོས་ཡོད་མ་རེད། ས་ཆ་བར་གང་ཡོད་མ་རེད། གང་ཆབ་སྲིད་ཤེས་འོ། ཕྲུ་གུ་དེ་ཚོ་སློབ་སྦྱོང་ཡག་པོ་གཅིག་དང་སྤྱོད་པ་ཡག་པོ་གཅིག་བྱུང་སོང་ན་ཨ་ནི་པཱ་ལགས་ཨ་མ་ལགས་སེམས་ཁྲལ་མི་དགོས་རེད། མཁྱེན་སོང་ག། ཁོ་རང་ཚོ་གི་བོད་པའི་སྤྱི་ཚོགས་ལ་ཕན་པ་ཕྱག་ལས་གནང་གི་རེད། དེ་ཙང་ངས་སྐད་ཆ་རིང་པོ་འདྲ་ཆགས་སོང་། ཡིན་ན་ཁྱེད་རང་ཚོ་གནད་འགག་ཅན་གྱི་མི་སྣ་རེད། ཕ་མ་ཚོགས་ཆུང་ཚོགས་མི་ཕར་ཕྱིན་ནས་ཕ་མ་ཚོ་ལ་ལམ་སྟོན་གནང་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་གནང་།